འོ་ན་ཡང་གླུ་ཐ་ལ་ལ་མོ་ཐ་ལ་རི་ལེན། དགྲ་འདུལ་བསམ་པའི་དོན་འགྲུབ་ཅིག་ལེན། གླུ་ཨ་ལ་ལ་མོ་ཨ་ལ་རི་ལེན། ནང་ཚུར་ལེན་བཀྲ་ཤིས་གཡང་ཆེ་རི་ལེན། ད་གཡུ་ལོ་བཀོད་པའི་ཞིང་ཁམས་རི་ནས། ཡང་གསེར་ལོ་འབར་བའི་གུར་ཁང་རི་ནས། ཡང་དུང་ལོ་འབར་བའི་ཁྲི་སྟེང་རི་ནས། མ་རྗེ་བཙུན་སྒྲོལ་མ་ཚེ་ཡི་རི་ལྷ། ཡང་གསོལ་བ་འདེབས་སོ་བྱིན་རླབས་རི་ཞུ། ཚོགས་ཟག་མེད་དགའ་སྟོན་འགྱེད་དུ་རི་གསོལ། ཨ་སེར་མོའི་གླུ་འདི་ལེན་རོགས་རི་མཛོད། མིག་འཛུམ་འཛུམ་ཅན་དཀར་ཡང་སྟེང་གཅིག་ནས། ཁྲ་ལྟེམ་ལྟེམ་སང་ལ་སྒོམ་ཁང་གཅིག་རེད། མ་ང་འདྲ་གླིང་བཟའ་མེ་ཏོག་རི་ལ་ཡ། དར་དགའ་འདྲི་ཤེས་མ་གདོང་ལ་རི་ནས། ཡང་ལོངས་སྤྱོད་ནོར་གྱི་གཏེར་ཁ་རི་ནས། ཧ་སྐྱ་ལུས་སྐུར་གྱི་བུ་མོ་རི་ལ། ཡང་ཅན་དཀར་མིག་གུ་ནང་རྫོང་གཅིག་རེད་ལ། དར་རྒྱལ་གཞིས་ཁྲ་མོའི་ཡ་བདག་གཅིག་རེད། ཡང་སང་ལ་འདྲ་བའི་བཙུན་མོ་གཅིག་རེད་ལ། ད་གཡུ་སྟག་འདྲ་བའི་སྲུ་མོ་གཅིག་རེད། ཡང་འཛམ་གླིང་འདྲ་བའི་དཔོན་མོ་གཅིག་རེད། དུས་དེ་རིང་སྐྱིད་པའི་ཉི་མ་རེད་ལ། ཡང་གདོང་ངའི་གསེར་གྱི་ཁྲི་འཕང་རེད་ལ། ད་འཛམ་གླིང་རྒྱལ་པོ་གེ་སར་རེ་བཞུགས། ཡང་གཡུ་རྒྱལ་ཉི་མ་ཤར་བ་གཅིག་འདྲ་ཡ། ད་ཉི་མ་ཤར་བ་མི་འདྲ་རེ་རྒྱུ། དཔའ་ཉི་འབུམ་སྐུ་བསོད་གཞན་ལས་གཅིག་ཆེ། ད་གཡོན་སྤྲུལ་ཟླ་བ་ཚེས་པ་རེ་འདྲ། ཡང་ཟླ་བ་ཚེས་པ་མི་འདྲ་རེ་རྒྱུ། ད་འཇང་སའི་ལྷ་ཞལ་དུང་ལས་རེ་དཀར། ཡང་མདུན་སྤྲུལ་གཡུ་འབྲུག་གི་དཔའ་རེ་འདྲ། ད་གཡུ་འབྲུག་གྲགས་པ་མི་འདྲ་རེ་ལས། ཡང་གཡུ་ལྷ་གྲགས་པ་འབྲུག་ལས་གཅིག་ཆེ། ཡང་རྒྱབ་སྤྲུལ་རྒྱ་སྟག་འགྱིང་བ་རེ་འདྲ། ད་རྒྱ་སྟག་འགྱིང་བ་མི་འདྲ་རེ་རྒྱུ། ད་རིན་ཆེན་དར་ལ་རྩལ་དྲུག་རེ་དེ། ཡང་གཞུང་སྤྲུལ་དུག་མཚེར་ལོ་མ་རེ་འདྲ། ད་དུག་མཚེར་རྒྱས་པ་མི་འདྲ་རེ་རྒྱུ། དཔའ་གོང་ལ་མེད་པའི་བུ་དེ་གཅིག་འཛོམས་ཡ། དཔའ་འགྲན་ཡ་མེད་པ་ཀུན་ལ་རེ་གྲགས། ད་མཆོག་གསུམ་རྒྱལ་བའི་བདེན་མཐུ་གཅིག་ཡིན། རྗེ་གེ་སར་སྐུ་བསོད་ཆེ་བ་རེ་ཡིན། མ་རིགས་དྲུག་འདུག་ཅི་བདེ་བ་གཅིག་ཡིན། ད་དེ་ཚོ་ཡིན་པའི་ལོ་རྒྱུས་གཅིག་རེད། ལྷོ་མོན་རོང་ནག་མོའི་ལྡིང་ཁང་རེ་ནས། དུས་བབ་ན་ཁུ་བྱུག་སྔོན་མོ་ རེ་འགྱུར། ཤིང་རྒྱ་ལྕང་རྩེ་དགུར་སྒྲོག་པའི་རི་དེ། བོད་ནག་མི་ཐོན་ཁ་མེད་ཅིག་རེད། མཐོ་སྟོང་ལམ་ཐང་གི་ཞྭ་ཡི་རི་ནས། དུས་བབ་ན་སྤྲིན་པའི་ཁ་དོག་རེ་འགྱུར། སྔོ་སིབ་སིབ་སྦྲང་ཆར་འབབ་པའི་རི་དེ། ས་དོག་མོ་མི་མཐོང་ཁ་མེད་ཅིག་རེད། ཆོས་སངས་རྒྱས་གདན་ས་གོང་མ་རི་ནས། དུས་བབ་ན་ལྷ་ཡི་ལུང་བསྟན་རེ་མཛད། མཁར་སེང་འབྲུག་མགུར་དབྱངས་སྒྲོག་པའི་རི་དེ། རྗེ་གེ་སར་མི་གསོན་ཁ་མེད་ཅིག་རེད། དེའི་དོན་དུ་འབུ་དམག་ཞང་ལ་ཅིག་རྫོང་ཡ། ད་རྟེན་འབྲེལ་བཀྲ་ཤིས་ཉི་མ་རེ་ལ། ཡང་ཞང་ཆེ་དཔོན་མཇལ་དཔའ་ཐུལ་རེ་རྣམས་ཡ། ད་འཛམ་གླིང་ཁྲ་མོའི་རྒྱན་གཅིག་རེ་ཡིན། ཡང་མཐའ་འཁོབ་བདུད་ཀྱི་ཁ་གནོན་གཅིག་ཡིན། བུ་རྩེ་བརྒྱུད་ལྷ་ཁྲི་དཀར་མོ་རེ་ཆོ། ཡབ་སེང་ཆེན་ཧེ་བརྒྱུད་སྐུ་ཚབ་གཅིག་ཡིན། ང་མདོ་ཁམས་འབྲུག་མོའི་ཚབ་གཅིག་ཡིན། ད་སྨར་ཁམས་གླིང་རིའི་སྙིང་བཅུད་གཅིག་ཡིན། ཡང་མི་དཀར་སྤྲིན་གྱི་དཀར་མོ་རེ་འདི། ཡང་དུང་སྐྱོང་དཀར་མོའི་དབུ་མོ་གཅིག་ཡིན། ད་དན་ཁྲི་དགྲ་བླའི་ལས་དར་གཅིག་ཡིན། ཡང་གཅིག་ཁྲིའི་སྨོན་པ་ཀུན་འགྲུབ་གཅིག་ཡོད། ད་རྨོག་བདུན་ཉི་ཟླ་ཁ་སྤྲོད་གཅིག་ཡོད། རྗེ་སེང་ཆེན་གྱི་རྨོག་ཁྱད་པར་རེ་མེད། འདི་དེ་རིང་རྒྱལ་སྲས་དབུ་ལ་ང་རེ་གསོལ། གང་མི་ཤི་དེ་སྲས་ཆགས་པ་རེ་འདྲ། དགྲ་མཐའ་འཁོབ་ཆམ་ལ་འབེབས་པར་རེ་ཤོག། ཡང་ཁྲབ་ཆེན་དཀར་མོ་འབུམ་རྒྱལ་རེ་འདི། ད་དུང་སྐྱོང་དཀར་ལི་སྐུ་ཁྲབ་གཅིག་ཡིན། ཡང་རྒྱབ་དར་གཉན་ཐག་དགུ་སྒྲིལ་གཅིག་རེད། ད་ཁྲབ་རྒྱང་ཤེས་བོད་རང་ཤར་གཅིག་ཡོད། ཡང་ཁྲབ་བདུན་མིག་མོ་སྲོག་རྟེན་གཅིག་ཡོད། འདི་དེ་རིང་རྒྱལ་སྲས་སྐུ་ལ་ང་རེ་གསོལ། ཡང་ལྕགས་མཁར་སྒོ་མེད་གདོང་བ་རེ་འདྲ། མཚོན་ཚུར་ཡིག་སོ་ཁ་སྒྲིལ་བར་རེ་ཤོག། རྟ་རྐྱང་ཁྲག་རླུང་གི་གཤོག་ལྡན་རེ་འདི། ལྷ་དམར་རྒྱལ་དཔོན་རིའི་ཆིབས་རྟ་རེ་ཡིན། ཡང་གསེར་སྒ་གཡུ་ཐུར་ཧྲབ་ཅོག་རེ་གསུམ། འདི་མ་བྲིས་ཀླུ་ཡི་གཏེར་ཟོག་རེ་ཡིན། འདི་དེ་རིང་རྒྱལ་སྲས་ཁྱོད་ལ་རེ་འབུལ། ཁྱོད་གླིང་བཞི་དབང་ལ་འདུ་བར་རེ་ཤོག། མཚོན་སྔོ་ཉིན་དུག་གི་སོ་ཁ་རེ་ཅན། ཡང་འདིར་སྒོ་དངུལ་དཀར་ཆ་ལོང་རེ་སྤྲད། ཡང་རིན་ཆེན་དར་ཡག་ཁྱོད་ལ་གཅིག་འབུལ། དགྲ་མ་ཐུབ་མགོ་སྐེ་ཕྲལ་བར་རེ་ཤོག། མདུང་སྐྱ་རིང་དར་གྱི་བ་དན་རེ་ཅན། ད་འཇང་སྲས་གཡུ་ཁྲི་ཁྱོད་ལ་ང་རེ་འབུལ། མདུང་སྐྱ་རིང་གོང་བ་ལོ་འབུལ་རེ་ཤོག། མདའ་ཉག་འཕྲིན་གསེར་སྟོང་མཚལ་དམར་རེ་རྒྱ། དཔའ་མི་འགྱུར་གཡུ་ལྷ་ཁྱོད་ལ་རེ་འབུལ། རྐྱེན་ཁྱོད་འདྲའི་གོང་ན་མེད་པར་རེ་ཤོག་ཞག་ཕྲ་མོ་ལྕགས་ཀྱི་ཨ་ལོང་རེ་ཅན། ད་རུང་སའི་ལྷ་རྒོད་ཁྱོད་ལ་རེ་འབུལ། རླུང་སེར་མ་ཡིན་ཀྱང་ཁུག་ཀུར་རེ་ཤོག་ད་སེ་རོ་གསེར་གྱི་པ་ཏྲ་རེ་རྒྱ། ཡང་ཉི་འབུམ་ཁྱོད་ལ་རྫོང་འདིར་གཅིག་ཡིན། ཡང་དཀར་མོ་དངུལ་གྱི་པ་ཏྲ་རེ་རྒྱ། ཡང་སྤུན་རྒྱལ་རྣམས་ལ་རྫོང་བ་གཅིག་ཡིན། ཡང་གསེར་དངུལ་དོང་ཙེ་2000་རེ་འབུལ། ཁྱོད་དཔའ་རྟུལ་རྒྱ་ཀྱི་རྫོང་བ་གཅིག་ཡིན། ཞིང་གྲུ་གུའི་གནམ་རྫོང་འབེབས་པའི་རེ་དུས། ཡང་རྒྱལ་བློན་འཛོམས་པའི་རྟེན་འབྲེལ་གཅིག་ཡོད། ད་མི་འགྱངས་འཛོམས་པའི་སྨོན་ལམ་རེ་ཤོག་ཡང་ཞི་བ་ལྕགས་ལམ་ཡག་པར་རེ་ཤོག་ད་ཡག་ནས་དགྲ་མགོ་ཐུབ་པར་རེ་ཤོག་ད་ཞི་བ་གདོང་ལམ་ཡག་པར་རེ་ཤོག་ད་ཡག་ནས་བརྟན་ལྷིང་ཆགས་པར་རེ་ཤོག་ཡང་གསེར་མདངས་གཡུ་སྦྲ་ཆང་ནས་རེ་གང་། ཡང་གསེར་ཞལ་བསྟན་པའི་རྟེན་འབྲེལ་རེ་ཤོག་ཡང་དར་དཀར་སྣ་ལྔའི་རྫོང་བ་གཅིག་ཡོད། མ་མཁའ་འགྲོ་སྡེ་ལྔའི་སྐྱེས་མ་གཅིག་ཡིན། གླིང་དཔའ་བོའི་ཐུགས་ལ་དེ་ལྟར་གཅིག་ཤོག་རྒ་སྐྱ་ལོའི་སེང་ལྕམ་འབྲུག་མོ་གི་སྐྱེས་མ་ར་སྨོན་ལམ་རྣམ་པར་དག་པའི་གླུ་དུ་བླངས་ཟིག་དེའི་རྫ་དེ་ར་གླུ་སྣ་མང་ང་ཟིག་ཡོད་གི་ར། གོང་ལྟ་བུར་འབྲེལ་བའི་རྐྱེན་ཡོད་ནོའི་སྟབས་ཀྱིས། ཡིག་ཚགས་ཆེ་ནོའི་སྟབས་ཀྱིས་འདི་གི་སྤྱིར་བཏང་ནི་ཡིན་ཟིག་དེ་ནས་ཉི་མ་འགའ་ཞིག་ལ་ཟུང་འབྲེལ་གྱི་ཉི་མ་དམར་ཐག་མ་ཆོད་པའི་བར་དུ་སྟོན་མོ་ཡིན་ནས། ཚེས་པ་25་གི་ཉི་མ། གཟའ་ཕུར་བུ། སྐར་མ་རྒྱལ། ཁྲོ་ཆེན་དེའི་ཉི་མ་འགྲིག་དུས་སྦྱོར་འགྲིག་རྟེན་འབྲེལ་གནམ་གཤིས་དུས་ཚོད་སྟབས་དང་། འདིའི་སྐབས་འདི་གླིང་ཡིན་ནས་དམག་ཆེ་དུས། དཔའ་ཚ་ཞིང་འདབ་མ་ཤིང་ཁྲ་དུ། མི་ཕོ་སྔོན་པོ་ཨར་སྔོན་མདོག་རྟ་ཕོ་སྔོན་པོ་ཁུ་ཡུག་མདོག་རྣོ་མཚོན་དུག་གི་འཁོར་གི་སྐོར་རེ། མདུན་ཕྱོགས་དུག་མཚོ་ཁོལ་མའི་དམག་སྣ་དྲངས། དེ་ནས་གླིང་སེར་བ་གཡུ་རལ་ལ་སོགས་པ་རིམ་བཞིན་དུ་གླིང་དམག་བཤད་རེ། མ་སྲུ་མོ་མིན་ཐམས་ཅད་ཀྱི། རྨ་ཉི་མའི་ལྷ་ཐང་གོང་མ་བར་དུ་སྐྱེས་མ་ཡིན་ནས། ཕོ་བྲང་གི་ལས་ཆ་དཔོན་རྒྱུད་ཁ་ཤས་ཀྱི། ཞིང་གླིང་སྟག་གི་ས་ཆ། ཞིང་ཁྲི་མར་རམ། ཞིང་རྗེ་བཙན་པོ་ར། གླིང་གཉིས་ཀྱི་ས་མཚམས་ཀྱི་བར་སུ་སྒར་སྐྱིད་འཛོམས་པའི་ལ་ཁ་དུ་བར་དུ་སྐྱེས་མ་མཛད་ནས། ཞག་མ་12་ཀྱི་ནང་མོ། སྒར་སྐྱིད་འཛོམས་པའི་ལ་ཁ་དེ་ཐོན་ནས། སྐྱེས་མ་ཡིན་ནི་ཐམས་ཅད་ཀྱི། དཔོན་རྒྱུད་ཐམས་ཅད་ལ་ཁ་བཏགས་ར་གསེར་དངུལ་ལ་སོགས་པའི་ཕྱག་རྟགས་འབུལ་ནས། གེ་སར་ནོར་རག་དགྲ་འདུལ་ཁོང་རིགས། ཤར་རྒྱ་ནག་ཙོང་ཁ་རྒྱལ་པོ་དེའི་ལོ་ལྟར་དུ་གསོལ་ཕོགས་གནང་དགོ་ནི་རེད། དེ་ནས་མདའ་ཁ་དཔའ་རྩལ་འགྲན་ཟླ་བྲལ་བའི་བློན་ཆེན་གསུམ། གླིང་གེ་སར་རྒྱལ་པོ་ཞབས་ཕྱི་མངགས་བཞོན་ནོའི་ནང་ཚན། རྒྱལ་པོའི་བཀའ་བློན་ཆེན་པོ་ཧ་ཤང་མ་ན་ཡ་ཁྲི་ཟེར་རྒྱུ་ཟིག་ནོ་དེ་ར། དཔོན་རྒྱུད་བཞི་གི་སྐྱེས་མ་བ་ཐམས་ཅད་ལ་རྟ་བ་42་ཀྱི་སྐོར་རེ། གླིང་དམག་སྐྱེས་མ་ཡི་ཇོ་གི་གླུ་འདི་ཧ་ཤང་མ་ན་ཡ་ཁྲི་གི་བླངས་ནི་རེད། འོ་ན་ཡང་ལ་ལ་ལ་མོ་ཡང་ལ་ལེ་ན་ཡ། ཡང་ཐ་ལ་ལ་མོ་ཡང་ཐ་ལ་ལེ་ན་ཡ། ཤར་རྒྱ་ནག་རི་བོ་ཡང་རྩེ་ལྔ་ནས། སྐུ་མི་འགྱུར་འགྲོ་བའི་ཡང་དོན་མཛད་པ། ལྷ་འཇམ་པའི་དབྱངས་ལ་ཡང་གསོལ་བ་འདེབས། ས་འདི་ཡི་ས་ངོ་ཡང་མ་ཤེས་ན། འདི་ཞིང་ལང་སྟག་གི་ཡང་ས་ཆ་རེད་ལ། རྒོད་ཐང་དཀར་ཉི་མ་ཡང་བཞུད་འདྲ་འདི། ད་དགའ་སྐྱིད་འཛོམས་པའི་ཡང་ལ་ཁ་རེད་ལ། ད་ངུ་བཟོ་སུ་ཡིན་ཡང་མ་ཤེས་ན། རྒྱ་ཧར་སྐྱིད་ཀྱི་ཡང་རྒྱ་གྲོང་ན། ཡང་ཏི་ར་སྐྱིད་པའི་ཡང་གྲོང་ཁྱེར་ན། ད་ལང་ཚོའི་སྡུག་གི་ཡང་འཁོར་ར་ན། ཡང་སྐྱེན་པོ་བྲག་དམར་ཡང་གཏོར་མི་ལ། ང་ཧ་ཤང་མ་ན་ཡང་ཡ་ཁྲི་རེད་ལ། ཤར་ཙོང་ཁ་རྒྱལ་བོའི་ཡང་བློན་ཆེན་ཡིན། དེའི་དེང་སང་གེ་སར་ཡང་བཀའ་བློན་ཡིན། ད་དེ་རིང་རྟེན་འབྲེལ་ཡང་སྨོན་ལམ་ཡོད། ད་འབུམ་དམག་དཔུང་གི་ཡང་སྙིང་བཅུད་ལ། ཡང་མི་དྲག་རྟ་དྲག་ཡང་ལེའུ་བུ། ཡང་སྟག་དམར་འཛུམ་དྲུག་ཡང་རྒྱས་པ་འདྲ། ཡང་རྒྱལ་སྲས་དགྲ་ལྷ་ཡང་རྩེ་བརྒྱད་རེད། ཁྱོད་དབང་ཐང་ཅན་གི་ཡང་ཉག་གཅིག་རེད། ད་སྐྱེས་ཐང་ཅན་གི་ཡང་བུ་ཟིག་ཡིན། ཡང་དགྲ་ལྷ་བཙན་པོའི་ཡང་དཔུང་གི་སྐོར། དགྲ་མ་ཐུབ་ཆམ་ལ་ཡང་ཕབ་པའི་ཆོག། ངའི་ལག་ན་ཡོད་པའི་ཡང་རྒྱལ་དར་འདི། ཡང་དར་སྟོད་མེ་ལ་ཡང་མ་གྲུབ་སྟེ། ཡང་མེ་ལྷ་ནོར་ཡང་མེ་འབར་ཡོད། ཡང་ཉེ་ལ་མི་འཇིགས་ཡང་དར་གཅིག་ཡིན། ཡང་དར་སྐེད་རླུང་ལ་ཡང་གྲུབ་མེད་དེ། འདི་རླུང་གི་མི་འཇིགས་ཡང་དར་གཅིག་ཡིན། ད་དར་དང་ཆབ་ལ་ཡང་མ་གྲུབ་སྟེ། ཡང་ཆུ་ལ་གཡུ་འབྲུག་ཡང་སྔོན་མོ་ཡིན། ད་ཆུ་ཡི་མི་འཇིགས་ཡང་དར་གཅིག་ཡིན། ད་མདངས་གསལ་ཤེལ་ལ་ཡང་མ་གྲུབ་སྟེ། ཡང་ནོར་ལྷ་མུ་ཏིག་ཡང་འཛར་ལོ་ཡོད། ཡང་དྲི་མས་མ་གོས་ཡང་དར་གཅིག་ཡིན། ཡང་ལྷ་སའི་དགྲ་ལྷ་ཡང་སྐྱེ་དར་ཡིན། ཡང་གྲི་གི་ཐུལ་བའི་ཡང་དཔའ་དར་ཡིན། ད་ཆུ་དར་ཀློང་རྒྱུད་ཡང་བཀོད་པ་འདི། ཡང་རིན་ཆེན་དར་ལ་ཡང་སྐྱེ་དར་ཡིན། ད་དུང་སྐྱོང་ཀླུ་ཡི་ཡང་ཁ་འཛིན་མཛོད། ཡང་མེ་དར་མེ་རུ་ཡང་དམར་རོ་འདི། ཡང་འཇང་སྲས་ཕེབས་པའི་ཡང་སྐྱེ་དར་ཡིན། ད་གཉན་སྟག་དམར་རོ་ཡང་ཁ་འཛིན་མཛོད། ད་ཀློང་དར་གཡུ་འབྲུག་ཡང་ཁ་སྤྲོད་འདི། ད་དཔའ་བོ་གཡུ་ལྷའི་ཡང་སྐྱེ་དར་ཡིན། ད་ཀློང་ལྷ་རྡོ་རྗེ་ཡང་ཁ་འཛིན་མཛོད། ཡང་དར་སེར་ཉི་མ་ཡང་ལེབ་ཆེན་འདི། དཔོན་ཉི་འབུམ་ཁྱོད་ཀྱི་ཡང་སྐྱེ་དར་ཡིན། ད་དམར་རྒྱལ་དཔོན་རིགས་ཡང་ཁ་འཛིན་མཛོད། དར་དཀར་དམར་དར་ལ་ཡང་ཡི་གེ་འདི། ཁྱོད་དཔའ་རྟུལ་རྣམས་ཀྱི་ཡང་སྐྱེས་དར་ཡིན། ད་དགྲ་བླ་དབེར་མའི་ཡང་ཁ་འཛིན་མཛོད། ཡང་ལོ་ངོ་ཞེ་གསུམ་ཡང་གོང་ཐོག་ནས། ད་གྲི་གུའི་ལྐོག་ཡང་ཡང་ལོན་པར་ཤོག། མོག་དཀར་མོའི་ནམ་མཁའ་ཡང་གང་བར་ཤོག། ད་ཁྲབ་དཀར་བར་སྣང་ཡང་གང་བར་ཤོག། ཡང་རྒྱ་ནག་རི་བོ་ཡང་རྩེ་ལྔ་ནས། ལྷ་འཇམ་པའི་དབྱངས་ཀྱིས་ཡང་ཁ་འཛིན་མཛོད། གླུ་དེ་བླངས་ཡི་སྒར་གྱི་ཟུང་འབྲེལ་གྱི་དབུ་ཐོད་དེ་གིས། འབྲལ་མི་ཕོད་པ་ཙམ་པོའི་ངང་གི་སྐྱེས་མ་ཐམས་ཅད་པོ་གླིང་ང་བུད་སོང་ཟིག། རྒྱལ་སྲས་སྐུ་འཁོར་ཐམས་ཅད་པོ་སྔར་ལྟར་དུ་རི་ཡི་སྒྲིག་བཀོད་དམ་པོ་མཛད་ལས། ཐུགས་སྤྲོ་བའི་ངང་ནས་བྱང་ཕྱོགས་གྲུ་གུའི་ཡུལ་ལ་ཕེབས་སོང་ནི་རེད། བཀྲ་ཤིས་སྐྱེས་མ་ཚོགས་ཀྱིས་གཞིས་བྱེས་བདེ་ལེགས་འཛིན་པའི་སྨོན་ལམ་གྱི་གླུ་བཻ་ཌཱུརྱ་ཡི་ཆེན་པོ་མཛད་མེད་ཀྱི་སྐྱེས་སྟོན་ཆེན་པོ་མཛད་པའི་ལེའུ་སྟེ་དང་པོ་རྫོགས་སོ། ད་ངས་སྔུན་ན་བཤད་རྒྱུ། གླིང་དམག་ར་ཕྱོགས་བཞིའི་རྒྱལ་ཁབ་ཐམས་ཅད་ཀྱི་དམག་ཏུ། སྐྱེས་མ་ལམ་འཇུག་ར་ཡེ་ནས། བཀྲ་ཤིས་བདེ་ལེགས་འཛོམས་རྒྱུའི་སྨོན་ལམ་དང་བཅས་ནས། བྱང་ཕྱོགས་གྲུ་གུའི་ཡུལ་ལ་གླིང་གི་དམག་ཆེན་དུ་བུད་སོང་ནོ་གི། ལེའུ་དང་པོ་ཚར་སོང་ནོའི་ཁ་འཕྲོ། ད་འདིའི་སྐབས་འདི་བྱང་ཕྱོགས་གྲུ་གུའི་ཡུལ་གྱི་གནས་ཚུལ་ཟིག་བཤད་རྒྱུ་ན། ཉི་མ་དེའི་དེ་ཙམ་གྱི་སྔ་རོལ། སྣྲོན་ཟླ་བའི་ཚེས་པ་1་གི་ནངས་མོ་དེ། ཡུལ་གྲུ་གུའི་བྱང་གི་ཕྱོགས་སུ་གྲི་སྐེད་ཤ་རི་བཙན་ཐང་། རྡོ་ལྕགས་ར་བའི་ནང་ལོགས། ཁྲ་རྫོང་རྫོང་དཀར་མོ་གཉན་རྫོང་གི། ད་ཁྱོད་སྔུན་ན་བཤད་རྒྱུ་ཤར་རྡོ་རྗེ་རིགས་བཟང་གི་མཁའ་འགྲོའི་སྤྲུལ་བ་ཟིག། བྱང་གྲུ་གུ་རྒྱལ་པོའི་བཙུན་མོ་ཡེ་དོ་ནོ་དེ། གངས་ཀྱི་བུ་མོ་སེང་ལྕམ་མཚོ་མོ་ཟེར་རྒྱུ་དེ། ད་ནི་ངི་དགྲ་འདི་ཡར་ར་བཙོང་ཚིག་གི་དུས་ཚོད་ཐོན་བསྡད་ཡོད་ཐུག་ག་ཤ་རེ། གངས་ཀྱི་བུ་མོ་སེང་ལྕམ་མཚོ་མོ་དེ་ནང་དེའི་སྔ་སེ་ཟིག་གི་ཡར་ར་བཞེངས་ཡིན། རྒྱན་འདྲ་གོན་རྒྱུ་ཡིད་དུ་འོང་བ་ཟིག་མཛད་ནས། ཕོ་བྲང་གི་དུང་ཁྲི་ལ་ཉི་མ་ཤར་ནོ་ར་མཉམ་དུ། གསེར་ལྡེམ་ནང་རྒྱ་ནག་ལུགས་ཀྱི་ཇ་སྣ་མང་བོ་བཏབ་བས། བྱང་གྲུ་གུ་ཐོག་རྒོད་རྒྱལ་པོ་དེས་གསེར་ཕྱེ་དུ་དྲངས་ཡིན། དེ་ནས་གངས་ཀྱི་བུ་མོ་སེང་ལྕམ་མཚོ་མོ་གིས་ཡ་ཀ་ཡི་རྒྱལ་པོ་ཆེན་པོ་ཁྱོད་ཉོན་ཨང་། ང་རང་རང་གི་བསམ་པ་ར། བློན་འབངས་ཐམས་ཅད་ཀྱི་ཁ་ན་སྔུན་གི་ནས་བྱ་བ་འདི་གླེང་གི་ཡོད་གི། ད་བར་དུ་འགྱངས་པའི་ཤི་གསོན་འདི་ཙམ་མི་འདུག་ནོ། འདི་གནས་ཚུལ་ཆི་ཟིག་ག་ཐུག་དོ་ནི་རེད་ཟེར་ནས། མཁའ་འགྲོའི་ཚེ་གླུ་འགྱུར་མེད་ཀྱི་རྟ་དྲངས་ཡས། གངས་ཀྱི་བུ་མོ་སེང་ལྕམ་མཚོ་མོ་གི་གླུ་འདི་བླངས་ནི་རེད། འོ་ན་ཡང་། གནས་ཕྱོགས་བཞིའི་ལྷ་མོ་མཆེད་བཞི་རེ་ལ། ད་གསོལ་བ་འདེབས་སོ་བྱིན་རླབས་རེ་ཞུ། ས་འདི་ཡི་ས་ངོ་མ་ཤེས་རེ་ན། འདི་གྲུ་ཡུལ་གྲུ་ཡི་ཡ་མཐའ་གཅིག་ན། ད་གྲུ་ཡུལ་གྲུ་ཡི་མ་མཐའ་རེ་ན། ཡང་གྲུ་སྐེད་ཤ་རི་བཙན་ཐང་གཅིག་ནས། ཡང་འོག་གཞི་གསེར་ལ་སྟེང་རྫོང་རེ་དང་། ཡང་དཀར་ལ་དཀར་མོ་གཉན་རྫོང་གཅིག་རེད། ད་ཡང་རྫོང་དར་གྱི་གདང་ཁྲི་རེ་ནས། ཡང་སྟོབས་ཆེན་སྟོང་གསུམ་བྲན་དུ་རེ་སྐོར། ད་ཤུགས་ཆེན་དགྲ་མགོ་རྐང་བའི་རེ་རྫི། ཡང་འགྲན་ཟླ་མེད་པའི་ཐོག་རྒོད་རེ་དཔོན། དཔོན་རྩོད་རྩོད་ཞིག་ལ་མ་རྩོད་རེ་ན། ཡང་རྒྱལ་ཁ་ཉི་ལ་འཆོར་རབས་ཅིག་ཡོད། གཏམ་རྩོད་རྩོད་དུས་ལ་མ་རྩོད་རེ་ན། ཞེ་མཐའ་མ་སྐྱོ་ཅི་འཕང་རབས་ཅིག་ཡོད། ཡང་ཁྲ་བོའི་སྡེ་གྲངས་བར་མ་རེ་སྟེ། ཧ་ཁུ་བོ་རང་ལ་ཤོར་ལེ་ཅིག་སྟེ། བུ་དར་བའི་དུས་ལ་མ་ལོན་རེ་ན། ད་བུ་སྐྱེས་ཆུ་གི་སྤུན་ཟླ་གཅིག་ཡིན་ཡ། དེའི་མི་ཚད་ར་མའི་རིགས་གཅིག་ཡིན། ཡང་འཇིག་རྟེན་བོད་ཀྱི་གཏམ་དཔེ་རེད་ལ་ཡ། ད་བདེ་སྐྱིད་ཕུ་མ་ཀློང་ཁྱེར་རེད་དེ། རྗེ་དབུལ་ཕོངས་ཐོ་དེ་མ་ཟིན་རེ་ན་ཡ། ད་ཉམ་ཆུང་རེ་སྟེ་སུ་ལ་གཅིག་བཤད། ཡང་དཔོན་ཞིག་མདུང་མོ་བདུན་རེད་དེ། སྡེ་ཁྲ་བོ་དར་ཉིན་མ་བསད་རེ་ན། སྐྱ་སང་སེ་བྱུང་འདི་སུ་ལ་གཅིག་རེད། ཞེས་ཕ་ཤོར་སྣང་གི་འཇུ་ཐག་རེད་དེ། དཔའ་བོ་སྤུན་འཛོམས་ཉིན་མ་ལོན་རེ་ན་ཡ། སེམས་ཡུལ་མིག་བྱུང་ཉིན་སུ་ལ་གཅིག་རེད། ལྕགས་ཧབ་བཟང་བུ་ལ་རྒྱག་རེ་གཅིག་ཡོད་ཡ། ད་ཁེ་རི་ཕམ་རི་གཉིས་ཀ་གཅིག་ཡོད། ཡང་ཕ་ནོར་ཞིག་གུ་མོ་རི་དྭགས་ཡ། འདི་མདོག་རི་བཙོང་རི་གཉིས་ཀ་གཅིག་ཡོད། ད་ཡུལ་མ་ཆུང་མ་བུ་མོ་རི་བྱེད་ཡ། འདི་ཁོམ་རི་ལི་རི་གཉིས་ཀ་གཅིག་ཡོད། ཡང་སྔ་རབས་སྔ་མའི་དུས་ཚོད་རེད་ལ་ཡ། ཞིང་གྲུ་གུའི་གདུང་རབས་བདུན་པའི་རེ་མཚམས། ཡང་རྒྱལ་རབས་དང་བོའི་སྐུ་དུས་རེད་ལ་ཡ། ཡང་བོད་རྒྱལ་སྲོང་བཙན་སྒམ་པོ་རེད། ཡང་བོད་དམག་གྲུ་གུའི་ཡུལ་ལ་རེད་ཡ། ད་དམག་དཔོན་ཁྱུང་སྟག་བཟང་རེ་འགས། ཡང་གྲུ་གུ་རྒྱལ་བོའི་ནུ་བོ་རེད་ལ་ཡ། ཡང་ཐོག་རྒོད་སྟག་ཤད་མདའ་ཡི་རིགས་གསལ། དམར་རྩ་རི་མགོ་ལག་ཁྱེར་ནས་ཅིག་སོང་ཡ། མིག་རྫོང་རྫོང་ཁྱུང་རྒོད་ཁྲི་ལ་རེ་སོང་། ད་དམག་མང་ས་ཀའི་རྩིབ་མཆོག་རེད་དེ། ད་ལ་ལ་ཤ་གསལ་བྱུང་བའི་རེ་ཟེར། ཡང་ལུང་ལ་སྒོ་གསལ་བྱུང་བའི་རེ་ཟེར། ཞིང་གྲུ་གུའི་དབང་རི་མན་ཆོད་རེད་དེ། ཡང་བོད་ཀྱི་མངའ་འབངས་བཀོད་འདུག་རེ་ཟེར། ད་སྟོད་ཀྱི་མངའ་རིས་སྐོར་གསུམ་རེད་ལ། ཡང་རྟ་དམག་སེ་ར་བབས་ནས་རེད་ན་ཡ། ད་དཔའ་བོ་གངས་ལམ་སྟོད་པའི་རེ་ཟེར། ཡང་རུ་ཐོག་མཚོན་སྐོར་རྒྱབ་པའི་རེ་ཟེར། ད་ལེ་ལན་ལྔ་ལྕགས་མ་རྒྱབ་རེ་ན། ཁྱོད་ཐོག་རྒོད་མཚར་དང་མ་མཚར་ཅིག་མེད་ལ་ཡ། ད་ད་ལོ་འབུམ་དམག་བོད་ལ་རེ་ཧབ། ཡང་གདན་ཁྲི་འཕྲུལ་གྱི་རྒྱལ་བོ་རེ་ཁོང་ཡ། ཡང་སྟོབས་ཆེན་སྟོབས་མེད་སུ་རེད་ཅིག་ལྟ། ཡང་ལྷ་སའི་ཇོ་བོ་ཞལ་དཀར་རེད་དེ། ད་ངེས་ཡོད་ངེས་མེད་སུ་རེད་ཅིག་ལྟ། ཡང་ཨ་མོ་ལེབ་ཀྱི་རྡོ་ལེབ་རེད་དེ། ཉམས་མཚར་མོའི་ལྟད་མོ་ཅི་འདུག་རེ་ལྟ། གཙང་གཡས་རུ་གཉའ་ལམ་ཡན་ཆད་རེད་དེ། ཞིང་གྲུ་གུས་མ་ཐོབ་བྱེད་རྒྱུ་ཅིག་མེད། འདི་ཡང་དག་གཏམ་གྱི་སྙིང་བོ་ཅིག་ཡིན། ཁྱོད་རུ་ཤོག་འབུམ་དམག་སྡེ་ལ་རེ་ཤོག་ད་ཉི་མ་ད་ལོ་མ་དོ་རེ་ན། ཡང་སྐུ་རྒྱལ་པོ་དང་སྨར་ཁམས་རི་གླིང་། ཡང་ཞི་ལ་དར་དཀར་གཅིག་དགེ་གཅིག་ཡོད། ད་དེ་ན་འགྲན་སེམས་ཡོང་རྒྱུ་གཅིག་དཀའ། ཡང་དེ་འདྲ་རྒྱལ་པོ་ཐུགས་ཆེ་རེ་དགོངས། གངས་ཀྱི་བུ་མོ་སེང་ལྕམ་གི། གྲི་གི་ཐོག་གི་རྒྱལ་པོ་དེ། གླིང་ང་འཁྲུག་པ་རྒྱག་རྒྱུ་གི་མགོ་གཙང་རྒྱུའི་ཆེད་དུ། དམིགས་ཡུལ་དུ་སེམས་མ་བཟུང་ནས། བོད་ཀྱི་རྒྱལ་པོ་དེ་བཙན་རྒོལ་ལས་དགོ་ནོ་གི་སླད་དུ་བླངས་ཏེ། གྲི་གི་ཐོག་གི་རྒྱལ་པོ་དེ་སྔོན་གྱི་ལས་ར་སྨོན་ལམ་གྱི་མཐུ་སྟོབས་ཀྱིས། གཉིད་སད་བཏང་ནོ་ལྟར་དུ། བཙུན་མོ་གི་གཏམ་དེ་ལྕགས་ཀྱི་ཟིག་བློ་བབས་པས། རྨ་བྱ་གི་སྣ་ལམ་མ་འབྲུག་སྒྲ་ཐོས་བཏང་ནོ་ལྟར་དུ། ཞལ་ངོ་ཟོ་སྐྱ་མདངས་སེ་འཛུམ་ཟིག་ལངས་ཡེ། ཡ་ཀ་རེ་ལྷ་མོ་སེང་ལྕམ་སྒྲོན། ཁྱོད་ཧ་ཆེན་བུ་མོ་ཤེས་རྒྱ་ཆེ། ཡིན་རྒྱུའི་གཏམ་དེ་སྙན་ལུགས་ལ། སྡང་དགྲ་མ་འདུལ་ཁྱི་སྐྱེས་འདྲ། དཀར་མོ་སྙིང་རྫོང་བྲེ་ར་དེ་ཟེར་ནས་བཀའ་བབས་དེ། བྲན་གཡོག་སྔོ་རྩ་ར་སྣ་ཟེར་རྒྱུ་ཟིག་ཡོད་ནོ་དེ་ཁྲིམས་དུང་འབུད་གི་ཞིག་ཉིན་བྱེད་རྟ་གི་དུས་དེ། བྲེ་བྱེད་ཀྱི་བློན་པོ་ཆེ་བཞི་ར། དགྲ་འདུལ་དྲག་པ་མྱི་བཞི། བཀའ་བློན་ཆེན་པོ་དྲུག་དང་བཅས་པ་རྒྱལ་པོའི་ཕོ་བྲང་དུ་འཛོམས་མས། འདི་ར་ནམ་མཁའ་ཀུན་ཁྱབ་ཀྱི་ནང་ང་གདན་ཁྲི་བཞག་ནས། ལོངས་སྤྱོད་ཀྱི་གསོལ་འདྲེན་ཚད་མེད་པ་ཡིན་ནས། ཁམས་འདྲི་ར་སང་ལང་ཁ་བརྡ་གི་མཇུག་བསྡུ་ནོ་འཕྲོ་གི། ཞང་གྲི་གི་ཐོག་གི་རྒྱལ་པོ་དེ་སྐྱེས་ཁ་གི་ཐག་བཅད་ནོ་གི་ལན་འདི་བླངས་ནི། འོ་ན་ཡང་། ང་ལ་བཟོ་ཐ་ལ་ལ་མོ་ད་ཐ་ལ་ཅིག་ལས་ནི་ཡ། ལ་ལ་ལ་ཧ་མོ་ད་ལ་ཅིག་ལས་ནི་ཡ། ཡང་རྣམ་དག་འོད་གསལ་ད་ཕོ་བྲང་ཅིག་ནས། ཡང་ཆོས་སྟོན་གྲགས་པ་ད་མཐའ་ཡས་ཅིག་མཁྱེན། ད་མཁའ་དབྱིངས་རབ་གསལ་ད་ཕོ་བྲང་ཅིག་ནས། ཡང་མོ་སྟོན་གྲགས་པ་ད་ཀུན་གསལ་ཅིག་མཁྱེན། ཡང་ཆོས་ཁྲི་དཔལ་འབྱོར་ད་ལྷ་ལྡང་ཅིག་ནས། ཡང་གཡུ་སྟོན་ངག་དབང་ད་འབྲལ་མེད་ཅིག་མཁྱེན། ཡང་དགེ་ཆོས་གྲུབ་མཐའ་ད་ཉེ་བར་ཅིག་ཤོག་ཡ། ཡང་དགྲ་བླ་སྟག་དམར་ད་འཚལ་རྒྱུ་ཅིག་མཁྱེན། ཡང་ཤེས་ལྡན་བུ་རྟ་ད་དར་བར་ཅིག་ཤོག་ཡ། ཡང་ས་འདི་བྲག་ཡུལ་ད་བཀྲ་ཤིས་ཅིག་ཐང་ཡ། ཡང་གྲི་སྐེད་ཤ་དཀར་ད་བཙན་ཐང་ཅིག་རེད་ཡ། ཡང་དཀར་མོ་གཉན་རྫོང་ད་མི་སེར་ཅིག་རམ་ཡ། ད་ཡང་ཐོག་སྐྱི་པའི་ད་བྲེ་ར་ཅིག་འདི་ཡ། ཡང་ནམ་མཁའ་ཀུན་ཁྱབ་ད་མྱིང་དུ་ཅིག་འབོད་ཡ། ཡང་ང་འདྲ་སྟོབས་ཆེན་ད་དྲག་པོའི་ཅིག་ཡ། ཡང་དབང་ཐང་ཉི་ཟླ་ད་གཉིས་ལས་གཅིག་མཐོ་ཡ། ཡང་སྐེ་ཐང་བུ་རྟ་ད་གཉིས་ལ་གཅིག་དབང་ཡ། ཡང་དགྲ་འདུལ་དཔུང་རྒོད་ད་ཐོག་ལས་གཅིག་ཚ་ཡ། ཡང་ཐོག་རྒོད་རྒྱལ་པོ་ད་མྱིང་ཡང་གཅིག་ཟེར་ཡ། ཡང་འདིར་ཚོགས་བློན་པོ་ད་ང་ལ་གཅིག་ཉོན་ཡ། ཡང་སྐུ་རྒྱལ་པོ་གཅིག་ད་རྒྱལ་པོ་གཅིག་དེ་ཡ། ཡང་གཉེན་ཉེ་ལས་དུ་ད་ཆག་ལས་གཅིག་མེད་ཡ། ཡང་ཕོ་ཅོལ་ཕ་བོང་ད་དགེ་མི་གཅིག་སྲིད་ཡ། ཡང་མོ་ཅོལ་ཤེས་ཀ་ད་རུབ་རྒྱུ་གཅིག་མེད་ཡ། ཞིང་གྲི་གི་གདུང་རབས་ད་བདུན་པའི་གཅིག་མཚམས་ཡ། ཡང་རྒྱལ་རབས་དང་པོའི་ད་སྐུ་དུས་གཅིག་ལ་ཡ། ཡང་ཐོག་ཐོག་སྟག་ཤི་ད་འོ་ཅི་གཅིག་གསལ་ཡ། ཡང་སྨུག་མོ་རྫོང་རྫོང་ད་གི་ལ་གཅིག་ཆད་ཡ། ཡང་སྡེ་ལ་སྔ་སྔ་རི་ད་བཙན་བདག་གཅིག་བྱས་ཡ། ཡང་བསད་པའི་མྱི་ལ་ད་སྟོང་མེད་ཅིག་རེད་ཡ། ཡང་འཕྲོག་པའི་ནོར་ལ་ད་རྩ་མེད་ཅིག་བྱུང་ཡ། ཡང་ཁྲ་མོའི་སྡེ་ལ་ད་ལོངས་སྤྱོད་ཅིག་བྱས་ཡ། ད་མ་ཤེས་ལས་གཅིག་ད་ག་ལ་གཅིག་ཡོད་ཡ། ཡང་ད་གྱོད་གསར་བ་ད་འདི་འདྲ་གཅིག་ཡོད་ཡ། ཡང་ལ་དྭགས་མདོ་རྫོང་ད་མན་ཆད་ཅིག་དང་ཡ། ཡང་ཨ་བྲག་སྒང་ལམ་ད་ཚུན་ཆད་ཅིག་ལ་ཡ། ཡང་ཞང་མི་མི་ཡོང་ད་ཁྲིམས་ཀྱིས་ཅིག་བསྡམས་ཡ། ཡང་མཐར་དལ་ཇོ་རུ་ད་ནང་དུ་ཅིག་ཁྲིད་ཡ། ཡང་མི་དར་ཇོ་དར་ད་འཛུགས་མི་ཅིག་རེད་ཡ། ཡང་གནའ་མི་རྒན་པོའི་ད་གཏམ་དཔེ་ཅིག་ལ་ཡ། ཡང་གཉེན་ལ་གྲོས་ལན་ད་མ་ཤེས་ཅིག་ན་ཡ། ཡང་ཁྲམ་པ་ཤ་ཟ་ད་ངོ་རེ་ཅིག་ཚ་ཡ། ཡང་དགྲ་ལ་དེ་ལན་ད་མ་འཕྲོད་ཅིག་ན་ཡ། ཡང་རྒན་མོ་འཕང་བཟང་ད་སེམས་རེ་ཅིག་མང་ཡ། ཡང་ནག་མོའི་རྒྱ་སྟག་ད་ཉི་ཟིན་ཅིག་དེ་ཡ། ཡང་ཤ་འདོད་ཤ་དང་ད་མ་འཕྲད་ཅིག་ན་ཡ། ཡང་འཛུམ་དྲུག་རྒྱས་པའི་ད་ཅི་ལ་ཅིག་ཕན་ཡ། ཡང་བྲག་གི་ཞབས་རྒྱ་ད་རྒོད་པོ་ཅིག་དེ་ཡ། ད་ཡང་རྩལ་ཞྭ་ལམ་ད་མ་ཟིན་ཅིག་ན་ཡ། ཡང་གཤོག་དྲུག་རྒྱས་པའི་ད་ཅི་ལ་ཅིག་ཕན་ཡ། ཡང་རྒྱ་མཚོའི་གསེར་ཉ་ད་འགྱུར་མོ་ཅིག་དེ་ཡ། ཡང་གཏིང་ཟབ་འབའ་ལམ་ད་མ་ཆོད་ཅིག་ན་ཡ། ཡང་གསེར་གཤོག་མཛེས་པའི་ད་ཅི་ལ་ཅིག་ཕན་ཡ། ཡང་གྲུ་གུའི་རྟ་དམག་ད་རྒྱལ་བོ་ཅིག་དེ་ཡ། ཡང་ནོམ་ཤོར་ར་ཧམ་ད་ད་མ་ཕོད་ཅིག་ན་ཡ། ཡང་རྒྱང་གྲགས་ཆེ་ཡང་ད་ཅི་ལ་ཅིག་ཕན་ཡ། ད་རྒྱལ་རབས་13་ད་ཚུན་ཆོད་ཅིག་ལ་ཡ། ཡང་སྒུར་བའི་ཉམས་པ་ད་སོར་ཆུད་ཅིག་དེ་ཡ། ང་གྲུ་གུ་ཐོག་དགུ་ད་རྒྱལ་བོ་ཅིག་ཡིན་ཡ། ཡང་སྐྱིད་ན་མངའ་འབངས་ད་སྐྱོང་ནོ་ཅིག་ཡིན་ཡ། ཡང་སྡུག་ན་མགོ་ཁྲིད་ད་ལྟ་ནོ་ཅིག་ཡིན་ཡ། ཡང་བསད་ན་ཤ་ཀུན་ད་མཚོ་དམག་ཅིག་ཡིན་ཡ། ཡང་རྒྱབ་ན་དགེ་རྩ་ད་སྒྲུབ་མི་ཅིག་ཡིན་ཡ། དེའི་མི་ཚད་མདང་སུམ་ད་ཉི་ལམ་ཅིག་ན་ཡ། ཡང་དགྲ་བླ་སྟག་རྒོད་ད་མདུང་མི་དྲིན་ཆེ་ཡ། ང་ལུང་དུ་སྣང་བ་ད་འདི་འདྲ་ཅིག་བྱུང་ཡ། ཡང་སྔ་རབས་བསྐལ་པའི་ད་དུས་ཚོད་ཅིག་ལ་ཡ། ཡང་ཉི་མའི་འཁྲི་བའི་ད་ལྕགས་རྟ་ཅིག་ལོ་ཡ། ཡང་གྲུ་གུའི་ཤ་བ་ད་བོད་ལ་ཅིག་ཤོར་ཡ། ཡང་གྲྭ་བ་ནན་གྱིས་ད་འདི་ར་ཅིག་བྱས། འདི་མ་ལོན་ཐོག་དགུ་ཆོ་འདུག་ཐབས་ཅིག་མེད་ཡ། ཡང་དུས་དང་བསྟུན་པ་ད་ད་རེ་ཅིག་ཡིན་ཡ། ཡང་རྟ་དམག་40000་ད་བོད་ལ་ཅིག་ཧབ་ཡ། ཡང་སྐུ་རྒྱ་བོད་ཀྱི་ད་མགོ་ལག་ཅིག་ལོང་ཡ། ཡང་བསྟན་པ་རང་གི་ད་བཟུང་བའི་ཅིག་ཆོག་ཡ། ཡང་རྒྱལ་ཁམས་དབང་ལ་ད་བསྒྱུར་བའི་ཅིག་ཆོག་ཡ། ཡང་དེ་རིང་ལྷ་དམག་ད་ཐོན་རྒྱུ་ཅིག་ཡིན་ཡ། ཡང་མགོ་རྣ་ཐོག་ཏུ་ད་ཕོག་རྒྱུ་ཅིག་དཀའ་ཡ། ཁྱོད་རྒྱལ་བོ་མ་འདུག་ད་དམག་གོ་བཙུགས་ཤེས་ཡ། ཡང་དེ་སྐད་གསུངས་ནས་ད་མཇལ་དར་ཅིག་ཡལ་ཡ། ཡང་དེ་འདྲ་ངོ་མཚར་ད་མི་ཆེ་ཅིག་ཨམ་ཡ། ཡང་འབུམ་དམག་སྡུག་ལུགས་ད་གང་འདྲ་ཅིག་བྱེད་ཡ། ཡང་ཁས་ལེན་ང་འགྲོ་ད་ཡོད་ཅིག་ལགས་ཡ། གྲུ་གུ་ཐོག་གུ་རྒྱལ་བོ་གི་གླུ་དུ་བླངས་དུས། གསེར་གླིང་སེང་གེ་གྲགས་པ་གི་སེམས་མ། ད་བོད་དུ་མྱི་བསད་ནོ་གི་སྟོང་ར་རྒྱུ་ཤོར་གི་རྩ་ར། སྡེ་ཤོར་གི་དགྲ་ལན་ཟིག་དགོ་ནོ་ངོ་མ་རེད་ར། ད་ཡང་རྒྱལ་རབས་དྲུག་གི་རིང་ང་། རྒྱུ་ཤོར་གི་རྩ་ར་ར་སྡེ་ཤོར་གི་དགྲ་ལན་ཟིག་མ་ལོན་ཟིག་ད་ཐེངས་གཅིག་ལེན་རྒྱུ་ཟིག་ན་ཨེ་ལོན་ན། མདང་ཉི་ལམ་ར་བཟང་ང་ཟིག་མ་རྙེད་ད། བསམ་ཟིག་ར། རྒྱལ་བོའི་བཀའ་དུ་བབ་ཚིག་གི་ཕྱིར་ར། དེའི་ལྡོག་ཕྱོགས་བ་ལྡང་བཏང་ན་རྟེན་འབྲེལ་བཤད་ནོའི་སྟབས་ཀྱིས་ཕྱིར་ང་ཡིས་ཀྱང་བཤད་གྲོགས་མ་ཆོད་ཟིག་འདིའི་སྐབས་འདི་བདུད་བློན་ཞྭ་ནག་སྙིག་གཅིག་ར་བདུད་མོའི་ཐོག་ཚ་གྲོགས་པ་གཉིས་ཀྱིས་ལྕེ་ཁ་མ་ཡི་རུང་བསམ་པ་གཅིག་ཏུ་མཐུན་ནས། བདུད་བློན་ཞྭ་ནག་སྙིག་གཅིག་དེ་གླུ་འདི་བླངས་ནི་རེད། འོ་ན་ཡང་། གལ་ཐ་ལ་ལ་མོ་ཡང་ཐ་ལ་ལེན་ཡ། གལ་ཨ་ལ་ལ་མོ་ཡང་ཨ་ལ་ལེན་ཡ། ད་རོམ་སྟོད་བྲག་དཀར་ཡང་རྩེ་བརྒྱུད་ནས། ཡང་སྟོན་པ་གོ་ཡང་དགེ་འདུན་ཆེན་ཡ། ཡང་རོལ་མེད་ནག་མ་ཡང་སྐྱིད་རྫོང་ནས། ད་ཨ་མྱེས་བྲིས་རྟ་ཡང་ཁ་གར་ཆེན་ཡ། ད་རོམ་སྐེད་བྱེ་མ་ཡང་གདོང་བཟང་ནས། ད་ནོར་བཟང་སྟག་བཙན་ཡང་མདུང་དམར་ཆེན་ཡ། ད་ཤེས་བྱའི་བསྟན་པ་ཡང་མཐའ་རུ་བཙུགས་ཡ། ཡང་ས་འདི་བྲི་ཡུལ་ཡང་གླིང་དྲུག་གི་ཡ། ད་བྲི་སྐད་བཙན་རྫོང་ཡང་འདི་ར་རེད་ལ་ཡ། ད་ང་འདྲ་ཉི་མ་ཡང་གླང་ཐང་ནས། ཡང་སྨུག་སྐྱིད་ལྕགས་ནག་ཡང་དགྲ་རྫོང་ནས། ང་མགོན་ཞྭ་ནག་ཡང་སྙིག་གཅིག་ཡིན་ཡ། ད་སེང་གེ་དཀར་མོ་ཡང་འཇང་ཡ་ཡིན་ཡ། ཡང་རྒྱ་སྟག་ཁྲ་མོ་ཡང་འཛུམ་ཡ་ཡིན་ཡ། ད་གླང་ཆེན་སྨྱོན་པའི་ཡང་ཤུགས་ཡ་ཡིན་ཡ། ད་ཤང་ཤང་རྣོ་བའི་ཡང་ཁྲི་སྟེང་ནས། ཡང་འགྲན་མེད་སྟོབས་རྒྱལ་ཡང་ཐོག་རྒོད་མཚན་ཡ། ཆུ་ཀ་ལུང་གསེར་གྱི་ཡང་སྦྲང་ཆར་འབེབས་ཡ། ད་བསམ་པའི་བད་མ་ཡང་ཁ་ཡང་འབྱེད་ཡ། ད་དགོས་འདོད་སེམས་འདྲི་ཡང་སྨིན་པ་ཡིན་ཡ། ད་རྟ་རྒྱང་ཁ་ལོ་ཡང་བསྒྱུར་བའི་མགྲོན་ཡ། ཡང་ནམ་སྲིད་འོན་ཆད་ཡང་མ་ཤར་ན་ཡ། ད་སྐྱེ་འགྲོའི་རེ་ལྟོས་ཡང་སུ་ལ་ཞུ་ཡ། ཡང་ཆུ་འཛིན་དཔུང་བུ་ཡང་མཐུག་གོ་སྟེ། ཡང་ས་གཞིའི་གྲོགས་ལ་ཡང་མ་ཁུག་ན་ཡ། ད་སྔོ་ལྗང་རེ་ལྟོས་ཡང་སུ་ལ་བྱེད་ཡ། ད་བྲི་ཡུལ་བད་མ་ཡང་གླིང་དྲུག་ནས། ཡང་དབང་བསྒྱུར་སྟོབས་ཀྱི་ཡང་རྒྱལ་པོ་མཆོག་ཡ། ད་སྐུ་ཤིའི་དར་དཀར་ཡང་མ་གཟིགས་ན་ཡ། ཡང་འབངས་མིའི་རེ་ལྟོས་ཡང་སུ་ལ་ཞུ་ཡ། ད་གྲི་གུའི་སྟོབས་ཀྱི་ཡང་རྒྱལ་པོ་དང་ཡ། ཡང་སྐུ་བརྒྱ་བོད་ཀྱི་ཡང་རྒྱལ་པོ་གཉིས་ཡ། ད་ཧ་བཟང་ལྕགས་ལ་ཡང་གཏམ་མཚམས་ཡོད་ཡ། ད་མོ་བཟང་གནས་ལ་ཡང་རྩོད་རེས་ཡོད་ཡ། ད་ཉི་གསལ་གཏོང་ལེན་ཡང་མ་ཐུབ་ཡོད་ཡ། ཡང་རྒྱུ་ཤོར་རྩ་ར་ཡང་མ་ལོན་ཡོད་ཡ། ད་སྡེ་ཤོར་གོང་བ་ཡང་མ་ཟིན་ཡོད་ཡ། ཡང་ལེ་ལན་ལྔ་ལྕགས་ཡང་མ་འཕྲོད་ན་ཡ། ད་རྒན་པོ་འཆི་ཁ་ཡང་འགྱོད་པ་ཆེ་ཡ། ཡང་གཞོན་པ་དར་བ་ཡང་ངོ་རེ་ཚ་ཡ། ད་མ་ཎི་གཏམ་དེ་ཡང་རྒྱལ་ཁམས་གྲགས་ཡ། ཡང་འཆི་བ་དགུ་ལས་ཡང་མི་ཐར་རེ། ད་རང་ཐོག་འཆོར་བ་ཡང་མ་ཡིན་ཏེ། ཡང་དབུ་མོག་བཙན་འདིས་ཡང་མ་ལོན་ན། ཡང་མཐའ་དྲན་འགྱུར་བ་ཡང་བཤད་མ་དགོས། དེ་བསམ་ན་ང་རྒྱལ་ཡང་ཁོང་ནས་འཁྲུགས། ད་ད་རུང་ཚོང་མགྲོན་ཡང་ཁྲིམས་ཀྱིས་བསྡམས། ད་མི་བྱེད་ལས་གཅིག་ཡང་ཡོད་ལེ་མེད། ད་སྔ་དང་མི་དགེ་ཡང་བྱེད་བྱེད་ཆེ། ཡང་ཧར་འཇུག་ཁས་ལེན་ཡང་སྔོན་ཐོན་ཏེ། ང་ཨ་མགོན་ཞྭ་ནག་ཡང་ང་གཅིག་ཡིན། ཡང་བདུད་མོའི་ཐོག་ཚ་ཡང་དྲག་པ་གཉིས། ད་ཉག་གཉིས་ཁས་ལེན་ཡང་སོང་ན་ཆོག་ཡ། ཡང་བཞི་འབུམ་དམག་གི་ཡང་རུ་འཛིན་ལ་ཡ། ད་དེ་རིང་དེ་འདྲ་ཡང་ཡོད་པར་ངེས། ཡང་ཐོག་ཐོག་བརྟག་དཔྱད་ཡང་གཏོང་ལེན་གཅིག། ཡང་སྐ་ཕུ་ཁྱིམ་ལུང་ཡང་ཡན་ཆོད་དེ། ད་རང་དེ་རང་ལ་ཡང་མ་དབང་ན་ཡ། ང་གྲི་གི་འདུག་རྒྱུ་ཡང་དགྲ་ལ་བསྒྱུར་ཡ། ད་མི་ཕོ་ཅི་ཤི་ཡང་ཤི་ལ་ཤི་ཡ། ད་ཕན་འབུམ་བྱུང་ཡང་ཡང་འགྱོད་པ་མེད་ཡ། ཡང་རྟ་བོ་ཅི་ཤི་ཡང་རྒྱུག་ལ་ཤི་ཡ། ད་དགའ་ཆགས་ལུས་ཀྱང་ཡང་འགྱོད་རྒྱུ་མེད་ཡ། ཡང་འབུམ་དམག་བོད་ལ་ཡང་འབེབས་རྒྱུ་ཡིན་ཡ། སྟོད་དབུས་གཙང་དམག་གི་ཡང་བསྐོར་རྒྱུ་ཡིན་ཡ། ཡང་མདོ་སྔགས་ཆོས་ར་ཡང་གཏོར་རྒྱུ་ཡིན་ཡ། ད་རྫོང་དང་ལྷ་ཁང་ཡང་བཤིག་རྒྱུ་ཡིན་ཡ། ཡང་གདན་ས་མཐིལ་ལ་ཡང་གདན་གཅིག་རྒྱག་ཡ། ཡང་ལྕགས་པོ་རི་ལ་ཡང་ལྕགས་རྫོང་རྡུང་ཡ། དར་སྒོ་ལ་ཁྲ་མོ་ཡང་རྟ་ལམ་གཏོད་ཡ། ཡང་སྐྱིད་ཤོད་ཐང་ལ་ཡང་རྟ་བྲོ་རྡུང་ཡ། ད་ཡར་ཀླུང་གཙང་བོ་ཡང་འཁྱག་ལ་བསྒྱུར་ཡ། ད་ཁ་གཏམ་དོན་ཚང་ཡང་མ་ནུས་ན་ཡ། ཡང་ཨ་མགོན་ཞྭ་ནག་ཡང་སྙིག་གཅིག་ང་ཡ། ད་གྲི་གི་བློན་པོ་ཡང་མིན་སྟག་ཆེ། བློན་ཆེན་ཞྭ་ནག་སྙིག་གཅིག་གི་གླུ་དུ་བླངས་དུས། གསེར་གླིང་སེང་གེ་གྲགས་པ་གི་སེམས་མ། ད་ཡང་གཅིག་ཁ་གཉིས་ནང་གི་འབུམ་དམག་འདི་སྟོད་དབུས་ཕྱོགས་སུ་ཧབ་བཏང་ན། ནམ་ཕུགས་འཕྲོ་སྔ་མ་རྒྱལ་ཁ་མི་ཐོབ་ནོ་ད་ཁག་ཐེག་རེད་ར། དེ་བལྟས་ན་གྱོད་ཟིག་བཤད་རྒྱུ་ན་བོད་གི་རྒྱལ་པོ་འདུན་མ་ཟིག་ཨེ་ཡོང་བ་བསམ་མེད། ཡ་ཀ་ཡི་རྒྱལ་པོ་སྙན་གསོན་དང་། ང་རང་ག་བསམ་པ་འདི་མོ་ཟིག་ཡོད་གི་ཟེར་ནས་གསེར་གླིང་སེང་གེ་གྲགས་པ་གི་གླུ་འདི་བླངས་ནི། འོ་ན་ཡང་། ཀ་ལ་ཐ་ལ་ལ་མོ་ཐ་ལ་རི་ལེ་ན་ཡ། ད་བསམ་དོན་འགྲིག་བཤད་པ་རི་ཐོང་ཡ། སྐྱབས་བསླུ་མེད་སྟོན་པ་རྣམ་གསུམ་རི་ལ་ཡ། སེམས་གུས་པའི་སྒོ་ནས་གསོལ་བ་རི་འདེབས་ཡ། ད་བྱིན་རླབས་དངོས་གྲུབ་ཆར་ལྟར་ཅིག་འབེབས་ཡ། ཡང་ས་འདི་གྲུ་ཡུལ་དཀར་མོ་རི་རྫོང་ཡ། ཡང་ནམ་མཁའ་ཀུན་ཁྱབ་གླིང་དུ་རི་འབོད་ཡ། ད་ང་འདྲ་ཉི་མ་ གསེར་གླིང་རི་ནས། ཡང་མཁར་གསེར་བྱ་ལྡང་རྫོང་རི་ནས། ཡང་གསེར་ཁྲི་དམག་གི་རི་འཛིན་རི་ལ། ད་གསེར་གླིང་སེང་གེ་གྲགས་པ་གཅིག་ཡིན། ཡང་འདིར་ཚོགས་བློན་ཆེན་ཆེ་མགོ་གཅིག་རེད། ད་ཤང་ཤང་མ་བྱི་ལྡང་ཁང་རི་ནས། ཡང་མང་བོའི་སྐྱབས་གནས་རིན་པོ་རི་ཆེ། ཆུ་ཀ་ལོང་གནམ་ལྕགས་ཐོག་མར་རི་ལ། ད་ཡར་ལ་ཞི་བ་མི་འཚལ་རི་དེ། ད་ཡིན་ལུགས་གཏམ་ཟིག་མ་ཤེས་རི་ན། ང་བློན་པོའི་སེམས་ཀྱིས་མི་བཟོད་རི་འདུག་རྗེ་རྒྱལ་པོའི་བཀའ་དང་བློན་པོའི་རི་སེམས། ད་དགེ་བའི་དོན་ལ་དེ་ལྟར་རི་བབ། ད་འོན་ཀྱང་སྐལ་བའི་ཁུག་སོ་རི་ལ། ཡང་གྲི་གུའི་གདུང་རབས་བདུན་པའི་རི་མཚམས། ཡང་དཔལ་བརྟན་རྒྱལ་རབས་དང་རི་སྲིད། ཡང་བོད་རྒྱལ་སྲོང་བཙན་སྒམ་པོའི་རི་དུས། ཡང་བདེ་ཆེན་གོང་བ་རྩོད་རི་གཅིག་བྱུང་། ཡང་དེ་ནས་བོད་དམག་ཞང་དུ་རི་ཧབ། ཡང་སྡེ་བཀྲ་གོང་ནས་ཁྲི་སྒར་རི་བཏབ། ཞང་གྲི་གུ་རྒྱལ་བོའི་ནུ་བོ་རི་ལ། ཡང་ཐོག་ཐོག་སྟག་ཞལ་དཔའ་བོ་རི་དེ། ཡང་ཉི་མ་གཅིག་གི་སྔ་རོ་རི་ནས། ཡང་བོད་དམག་96རི་བསད། ཟླ་གཅིག་ལ་འཁྲུག་པའི་དུས་ཚོད་རི་ལ། ཡང་བོད་དམག་2018རི་བསད། ཡང་རྒྱལ་ཁ་གྲི་གུའི་བློན་པོའི་རི་དུས། ཡང་ཕྱི་མཐའ་དཔའ་ཚོད་མ་ཟིན་རི་འབི། ཡང་ཆུ་ནག་ཐང་སྟོང་རྩ་བ་རི་ན། ཡང་མ་དབང་སྐུ་སྲོག་ཤོར་ནོ་དུ་འཕང་། ཡང་དེ་ནས་རྒྱལ་ཁ་བོད་ལ་རི་ཤོར། ཡང་གྲི་གུའི་དབང་རི་མན་ཆད་རི་དང་། ཡང་སྐྲ་ཕུ་མཆིམ་ལུང་ཡན་ཆོད་རི་དེ། ཡང་སྐུ་བརྒྱ་བོད་ཀྱི་འབངས་སུ་རི་བསྐོས། ཡང་དེ་ནས་རྒྱལ་རབས་ལྔ་ཙམ་རི་སོང་། ཡང་དགྲ་ལན་སྲོག་ཤོར་ཧར་ལ་གཅིག་བཞག་ད་ཁ་རླངས་ཙམ་ཟིག་མ་དར་རི་ཟིག་ད་ད་སྐབས་ཡིན་པའི་དུས་ཚོད་རི་ལ། ཡང་སྡེ་གཟར་འཁྲུག་ལོང་མ་དགོས་རི་ཙམ། ད་ཕྱི་དང་འདུན་མ་ཡོང་ཡང་རི་སྲིད། ང་བློན་པོ་མ་བསྡད་སོང་ན་རི་ཆོག་ཡང་ཕྱིར་ནས་དར་དཀར་མ་འདུལ་རི་ན། ཡང་འབུམ་དམག་མི་འགྱོ་ཁ་མེད་ཅིག་རེད་ལ། ཡང་དེ་ནས་གང་དགའ་བལྟས་ན་ཅིག་ཆོག་ཡང་འཇིག་རྟེན་བོད་ལ་གཏམ་དཔེ་རེ་ཡོད་ལ། ཡང་ཐབས་མཁས་གྲི་བོའི་མ་གལ་ཅིག་ན། ཡང་རྒྱ་མཚོའི་ནོར་ལོན་མི་རེ་སྲིད་ལ། ད་གཡོ་ཆེན་ཐབས་ཀྱིས་བསྐོར་བའི་རི་ན། ཡང་རྒྱལ་ཁ་རང་གི་ལོན་ཀྱང་རེ་སྲིད་ལ། བྱ་མ་འདྲོག་སྒོ་ང་ལོན་ཀྱང་རེ་སྲིད་ལ། དགྲ་མ་རྒྱབ་སྟེང་མ་ལོན་ཀྱང་རེ་སྲིད་ལ། འདི་མི་སྲིད་སྲིད་པ་རྣམ་བཞི་གཅིག་རེད་ལ། ད་དང་བློན་པོའི་འདུན་མ་གཅིག་བཤད་ལ། འདི་ཡག་ན་སྔ་ཤོར་འབངས་མི་རིགས་རྣམས། ད་རྒྱ་མཚོ་རང་འཁོར་ཨེ་རེད་ཅིག་ལྟ། ཡང་གཉིས་ན་འབུམ་དམག་ཆགས་སེ་རེ་ཧབ་ཡ། བུ་ང་འགྲོ་ཁས་ལེན་བུད་པའི་རེ་ཆོག་ཡ། ཡང་དེ་གསུམ་དགོངས་པ་དྲང་བོར་གཅིག་ཐོང་ཡ། ཡང་བཞི་འབུམ་དམག་གི་དཔུང་རྒོད་རེ་དེ་ཡ། ནམ་དགོ་ན་ཐོན་ཆོག་མཛད་པར་རེ་ཞུ་ཡ། ང་བློན་པོ་མི་འདུག་འགྱོ་རྒྱུ་རེ་བྱེད་ཡ། གསེར་གླིང་སེང་གེ་གྲགས་པ་གི་གླུ་དེ་བླངས་ཡི་བསྡད་དུས། སྔོན་གི་གཉིད་ལམ་བཤད་ནོ་ར་ཡིད་སེམས་འཁྲུགས་ཡི། གཉིད་ལམ་ཡང་གླུ་དེའི་ནང་གི་ཅིག་བཤད་ལ་བསམ་ཟིག་ར། ཡ་ར་བཤད་རྒྱུ་གི་ཧོབ་པ་གི་མ་འདང་ཟིག་འདིའི་སྐབས་འདི་གྲུ་གི་ཐོག་གུ་རྒྱལ་བོ་དེས། གསེར་གླིང་སེང་གེ་གྲགས་པ་གི་བཤད་ནོའི་ཕྱོགས་ག་བསམ་པ་གི་ཕྱོགས་ཙམ་ཡང་མ་ཤོར་ནས། འདིའི་སྐབས་འདི། གྲུ་གི་ཐོག་གུ་རྒྱལ་བོའི་ཕུ་བོ་སྟག་དམར་གནམ་ལྷ་བཙན་པོ་དེས། སྐུ་རྒྱ་བོད་ཀྱི་རྒྱལ་བོ་ལ་འདུན་མ་ཨེ་ཡོང་ལྟ་རྒྱུ་ཆི་ཟིག་ཡོད། དགྲ་ལ་ལན་ཟིག་རྒྱག་མ་ཐུབ་ན། ང་བུ་མིན་བསམ་རྒྱུའི་ངར་རྒོད་གཏིང་གི་འཁྲུག་གི། གཡས་ཀྱི་ཇ་གི་ཇ་མགོ་གི། སྨེ་བ་དགུ་སྐོར་གི་གོང་གི་གསེར་འདུག་ཟེར་ནས། ཕུ་བོ་སྟག་དམར་གནམ་ལྷ་བཙན་པོ་དེའི་གླུ་འདི་བླངས་ནི། འོ་ན་ཡང་། གླུ་བཟོ་ཐ་ལ་ལ་མོ་ད་ཐ་ལ་ཅིག་ལེན་ནི་ཡ། ལ་ལ་ལ་ཧ་མོ་ད་ལ་ཅིག་ལེན་ནི་ཡ། ཡང་ལྷ་མིའི་སྟོན་པ་ད་ཆོས་གསུམ་ཅིག་ལ་ཡ། ཡང་གསོལ་བ་འདེབས་སོ་ད་བྱིན་རླབས་རེ་ཞུ་ཡ། ཡང་ས་འདི་གྲུ་གི་ཡི་ད་ནོར་རེ་ཅིག་བྱུང་ཡ། ཡང་ཐང་གསུམ་བར་མ་ད་མི་སེར་ཅིག་ར་མི་ཡ། ཡང་རྫོང་བ་རི་གི་ལ་ད་དཔེ་བའི་ཅིག་ན་ཡ། ཡང་བྲག་དམར་སྤྱི་རྫོང་ད་མྱིང་དུ་ཅིག་བཏགས་ཡ། ཡང་ང་འདྲ་སུ་གི་ཡིན་ད་མ་ཤེས་ཅིག་ན་ཡ། ཡང་ཤིང་ཐོག་ཁ་ཡང་ད་ས་ཆ་ཅིག་ནས། ཡང་ཁྲི་དམར་དམག་གི་ད་རུ་འཛིན་ཅིག་ལ་ཡ། ཡང་ལྕགས་རྫོང་སྔོན་མོའི་ད་ནང་ཞིག་ཅིག་ནས། མ་ཞིང་སྐྱིད་དབང་ལ་ད་བུ་གསུམ་ཅིག་འཁྲུངས་ཡ། ཡང་དམར་ཡག་སྟག་གི་ད་སྙིང་ཁམས་ཅིག་ལ་ཡ། ཡང་མཆེ་སྡེར་དུག་གི་ད་སྤུ་གྲི་ཅིག་གཡུག་ཡ། ང་ཕུ་བོ་གནམ་ལྷ་ད་བཙན་པོ་ཅིག་ཡིན་ཡ། ཡང་གྲགས་པ་འབྲུག་གི་ད་དབང་ཐང་ཅིག་ལ་ཡ། ཡང་དགེ་འདུན་ལྷུན་གྲུབ་ད་ནོར་རེ་ཅིག་བཞི་ཡ། ཡང་གྲུ་གི་ཐོག་དགུ་ད་རྒྱལ་བོ་ཅིག་སྲིད་ཡ། ཡང་རི་རབ་ཁྱུང་གི་ད་གསེར་སྒོང་ཅིག་ལ་ཡ། ཡང་རྩལ་ཆེན་ཤོག་དྲུག་ད་ཡར་རྒྱས་ཅིག་ལ་ཡ། ཡང་ནུ་བོ་ལྷ་བསྟན་ད་བུ་ཁྲིད་ཅིག་རེད་ལ་ཡ། བརྩེ་ལྡན་གྱི་གསན་མཁན་གྲོགས་པོ་རྣམ་པ། ཐེངས་འདིའི་གླིང་སྒྲུང་འཛམ་གླིང་རྒྱན་གཅིག་ཅེས་པའི་ལེ་ཚན་བཏང་ཚར་སོང་།